ཀུན་གཟིགས་ཤིང་གཙུག་གི་མཁས་པ་བརྒྱ་ཕྲག་དཔག་ཏུ་མི་འགྱུར་ཁྲི། ཟླ་བ་འདིའི་ཕྱི་ཚེས་19ནས་དབུ་འཛུགས་ཀྱིས་ཉིན་གྲངས་11གི་རིང་། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་26པ་ཚོགས་གནང་བ་དེའི་ནང་། ད་ལོ་ཐེངས་དང་པོ་རྡ་སྟེང་བོད་ཁྱིམ་སློབ་ཕྲུག་གི་ལྷ་མོའི་རུ་ཁག་མཉམ་ཞུགས་གནང་བ་དེ་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་དེ་ཉིད་བདག་གཅེས་རྒྱུན་འཛིན་གནང་གལ་ཆེ་བའི་བཀའ་སློབ་དང་བོད་མིའི་སྒྲིག་འཛུགས་ཀྱི་ལས་སྣེ་དང་། བོད་ཀྱི་ཟློས་གར་དང་དེ་བཞིན་བོད་ཕྲུག་ཁྱིམ་སྡེ་བཅས་ཀྱི་ལམ་སྟོན་དང་ཕྱར་གྲུ་མཉམ་འདེགས་གནང་བ་མ་ཟད། རྡ་སྟེང་བོད་ཁྱིམ་ཟློས་གར་དགེ་རྒན་བསྟན་འཛིན་ཆོས་སྒྲོན་ལགས་རང་ཉིད་ནས་སློབ་ཕྲུག་ཚོར་ལྷ་མོའི་སློབ་ཁྲིད་བྱ་རྒྱུའི་འདུན་པ་ཡོད་པ་དང་ཕྱོགས་མཚུངས། ལས་རོགས་དགེ་རྒན་རྣམ་པས་མཉམ་རུབ་གནང་སྟེ་བོད་ཀྱི་ལྷ་མོའི་སྒྱུ་རྩལ་དེ་ཉིད་མ་ཉམས་པར་རྒྱུན་འཛིན་གྱི་ཆེད་དུ་ད་ལན་རྡ་སྟེང་བོད་ཁྱིམ་སློབ་ཕྲུག་རུ་ཁག་ནས་བོད་ཀྱི་ཞོ་སྟོན་ནང་མཉམ་ཞུགས་གནང་ཡོད་པ་རེད་འདུག། ཕྱོགས་མཐའ་ཁག་གི་ལྷ་མོ་ཁག་འཁྲབ་མཁན་དེ་ཚོ་ལོ་ན་རྒན་པ་བྱས་ཨ་ནི་ད་རྫོགས་འགྲོ་གི་ཡོད་ཙང་ཨ་ནི་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ལ་ད་བསླབ་བྱས་ནས་ཨ་ནི་རྒྱུན་རིང་པོ་ཅིག་ད་ལྷ་གཞུང་དེ་བསླབ་ན་མ་ཤེས་ཡོད་ད་ཡག་པོ་ཡོང་ས་མ་རེད། ད་འདི་རྦད་བརླག་ས་རེད་བསམ་བྱས་ནས་དེ་འདྲའི་སེམས་ཤུགས་བྱས་ཨ་ནི་ང་རང་ལ་སླེབས་དུས་ང་རང་ཞོ་སྟོན་ནང་ལོགས་འཛུལ་ཡག་གི་དཔེ་མི་སྲིད་པའི་འདོད་པ་ཆེན་པོ་ཅིག་བྱུང་། ཨ་ནི་འོ་འདི་འདྲ་བྱས་ནས་ཨ་ནི་ང་ཚོས་ཡར་མར་ཚང་མ་ལ་ཞུས་བྱས་ནས་ཨ་ནི་འདི་འདྲ་བྱས་ནས་ཚང་མས་ཀྱི་རྒྱབ་སྐྱོར་ཡག་པོ་གནང་བྱས་ནས་ཨ་ནི་འདི་འདྲ་བྱས་ནས་ང་ཚོ་ཞོ་སྟོན་ལ་ད་ལོ་ཐེངས་དང་པོ་དེ་འཛུལ་ཞུགས་གནང་ཡིན་ལབ་ནས་ཞུ་ཡ་ཡིན། འཁྲབ་སྟོན་འདིའི་ནང་དེ་སྔོན་བོད་ཁྱིམ་གླིང་གའི་སྐབས་ལྷ་མོའི་འཁྲབ་སྟོན་གནང་མཁན་སློབ་མ་སྐད་དང་འཁྲབ་བཟོ་དྲག་གྲས་ཁྱོན་འཛིན་གྲྭ་དྲུག་པ་ནས་12བར་གྱི་སློབ་མ་332འདེམས་སྒྲུག་གནང་བ་དེ་དག་སྔ་ལོ་སྤྱི་ཟླ་8པའི་ཚེས་9ནས་ཟླ་བ་2ཙམ་གྱི་རིང་སྦྱོང་བརྡར་གནང་བའི་མཐའ་མཇུག་ཏུ། སྤྱི་ཟླ་10པའི་ཟླ་མཇུག་ལ་བོད་ཁྱིམ་གླིང་གའི་སྐབས་སྣང་ས་འོད་འབུམ་གྱི་ལྷ་གཞུང་འཁྲབ་སྟོན་གནང་བའི་རྗེས་སུ་སྦྱང་བརྩོན་གནང་སྟེ་ད་ལོ་ཞོ་སྟོན་སྐབས་གཞུང་དེ་ཉིད་འཁྲབ་སྟོན་བྱ་རྒྱུའི་གོ་སྐབས་བྱུང་སྟེ། འཁྲབ་སྟོན་ཡག་པོ་བྱུང་བར་དགའ་ཚོར་དང་སྦྲགས་སློབ་མ་རྣམས་ལ་ལྷ་མོའི་ཐོག་དོ་སྣང་གོ་རྟོགས་ཀྱིས་མཐོང་རྒྱ་ཐོས་རྒྱ་ཆེ་རུ་ཕྱིན་པ་སོགས་ཀྱི་དགེ་མཚན་དུ་མ་ཞིག་བྱུང་ཡོད་པའི་འགྲེལ་བརྗོད་གནང་བྱུང་། གཅིག་ཞོ་སྟོན་འདི་གི་ནང་ལོགས་འཛུལ་ཡས་འདི་ལས་ཨ་ནི་སྤུ་གུ་ལ་དཔེ་མི་སྲིད་པའི་ནམ་རྒྱུན་གྱི་སློབ་སྦྱོང་ལས་ལྷག་ཅིག་ད་ལྟ་ང་ཚོ་གི་ལྷ་གཞུང་འདི་གི་ནང་ལ་འཛུལ་བྱས་ནས་གཅིག་ཕྱོགས་མཐའ་ཁག་ལ་སྐོར་ར་རྒྱག་ཡ་དང་དེ་འདྲས་ཀྱི་སྒང་ལ་གཅིག་གི་འཛུལ་བ་ཡིན་ནས་ཀྱི་སྤུ་གུ་ལ་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་བྱས་ཨ་ནི་དེ་བ་ལ་གཅིག་གི་ང་ཚོས་ད་ལྟ་ང་ལ་ག་ལ་བར་ད་སྤུ་གུ་འདི་ཚོ་ལ་གཅིག་ལྷ་མོ་ལབ་ཡ་དེ་སྦྱང་དགོས་ཡ་རེད་འདུག་ཨ་རྒན་ལགས་འདི་དཔེ་གལ་ཆེན་པོ་རེད་འདུག་ད་མི་རྒན་པ་དེ་ཚོས་དེ་འདྲའི་འཁྲབ་ཀྱི་འདུག་ལབ་ནས་ཨ་ནི་ཁོ་རང་ཚོ་ལ་ཅིག་སེམས་ཤུགས་ཀྱི་དཔེ་རང་བཞིན་གྱི་ག་ལ་བར་ད་སྤུ་གུ་དེ་ཚོའི་སེམས་ཤུགས་འཕར་གྱི་འདུག་ལབ་ནས་དེ་འདྲའི་ཚོར་བ་ཅིག་ད་བྱུང་སོང་། བོད་ཁྱིམ་སློབ་ཕྲུག་གི་ལྷ་མོའི་འཁྲབ་སྟོན་པའི་ནང་འཁྲབ་སྟོན་པ་བསྟན་འཛིན་དབྱངས་འཛོམས་ལགས་ནི་ཆུང་དུས་ནས་བོད་གཞས་ལ་དོ་དབྱིངས་ཀྱིས་འཁྲབ་སྟོན་གནང་མཁན་ཞིག་ཡིན་ཅིང་། དེ་སྔོན་ཁོ་མོ་བོད་ཁྱིམ་གླིང་གའི་སྐབས་ལྷ་མོ་སྦྱངས་ཏེ་འཁྲབ་སྟོན་བྱ་རྒྱུའི་གོ་སྐབས་བྱུང་བ་མ་ཟད། ད་ལན་ཞོ་སྟོན་སྐབས་མཉམ་ཞུགས་བྱ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་དང་སྦྲགས་ལྷ་མོའི་སྒྱུ་རྩལ་དེ་ཉིད་ན་གཞོན་ཚོས་རྒྱུན་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་བསམ་ཚུལ་བརྗོད་བྱུང་། གོང་ས་མཆོག་གིས་གསུངས་པ་ནང་བཞིན་ད་བོད་ལྷ་མོ་དང་དེ་ཚོ་ཡང་ནི་གལ་ཆེན་པོ་རེད། ཀྱི་སློབ་སྦྱོང་མཉམ་དུ་དེ་ཚོ་ཡང་གལ་ཆེན་པོ་རེད་ལབ་དུས་ང་ཡང་དེ་རང་མཐོང་གི་འདུག་ག་རེ་སློབ་སྦྱོང་བྱས་ནས་ཡང་ནི་རྗེས་མ་མང་ཆེ་ད་རྩེད་ལ་འགྲུལ་དང་ནི་རྩེད་ཡག་པོ་མེད་ན་ནི་དེང་སང་ཞུ་ཞུ་ཕན་ཐོགས་ཡ་མི་འདུག་ཨ་ནི་ང་རང་གཞས་འཁྲབ་པའི་ཆུང་ཆུང་ནས་དགའ་བོ་ར་ཨ་ནི་ཨེ་འདྲ་འགྲོ་འཁྲབ་ན་ཡག་པོ་འདུག་བསམ་གྱི་འདུག་སློབ་སྦྱོང་མཉམ་དུ་གཞས་འཁྲབ་པའི་འགྲོ་བྱས་ཤིག་ན་ཨ་ནི་རྗེས་མ་སོ་སོ་མི་ཚེ་ལ་ཕན་ཐོགས་པོ་ཡོད་རེད། ཨ་ནི་གཅིག་གིས་གཅིག་ལ་ཕར་ཚུར་བསླབ་པ་དེ་གལ་ཆེན་པོ་མཐོང་གི་འདུག་ག་ཅན་ཚང་མ་ཡང་ང་ཚོ་མི་ཚང་མ་མི་ཚེ་རིང་པོ་རིང་པོ་བས་དེ་ཡོད་མ་ར། ཨ་ནི་ཉི་མ་གཅིག་མི་ཚོ་ནས་གྲོངས་སྲིད་ར། ཨ་ནི་རིག་གཞུང་དང་དེ་ཚོ་གཙོ་བོ་མ་བརླག་ཡ་ཆེད་དུ་ཨ་ནི་གཅིག་གིས་གཅིག་ལ་པཱས་བཏང་ཡ་དེ་ཡག་པོ་འགྲོ་མཐོང་གི་འདུག་ཕྱོགས་མཚུངས་འཁྲབ་སྟོན་པ་སློབ་མ་ཀརྨ་བསོད་ནམས་ལགས་ཀྱིས་བརྗོད་དོན་ལ་ཁོང་ཡང་བོད་གཞས་ལ་དོ་དབྱིངས་ཀྱིས་འཁྲབ་སྟོན་གནང་མཁན་ཞིག་ཡིན་ཡང་། ལྷ་མོའི་འཁྲབ་སྟོན་གྱི་ནང་དངོས་སུ་ཞུགས་པའི་རྗེས་སུ་རིམ་པས་ལྷ་མོའི་ཐོག་གོ་རྟོགས་གང་མང་བྱུང་ཞེས་པའི་ཉམས་མྱོང་བརྗོད་བྱུང་། ད་ལྟའི་བོད་ཁྱིམ་ཐེངས་དང་པོ་ད་མཉམ་ཞུགས་བོད་པའི་ད་ཞོ་སྟོན་རྒྱས་པ་ཐེངས་26པའི་མཉམ་ཞུགས་བྱས་པ་དེ་ལ་ད་ང་རང་ད་གོ་སྐབས་ཅིག་རག་པ་དེ་ང་རང་དཔའ་བོ་འགྲོ་ཞིག་དང་ཉམས་མྱོང་འགྲོ་ཞིག་ད་མི་ད་མང་པོ་ཞིག་གསར་བ་འགྲོ་ཞིག་ཐུག་ཡ་རག་ས་ཆ་གསར་བ་ད་མཐོང་ཡ་རག་ཨ་ནི་ད་ལྷ་མོ་སྐོར་ལ་ད་ཤེས་ངེས། ད་ལྷ་མོ་སྐོར་ལ་ད་ག་ལ་ག་ཙམ་ཞིག་མི་ཚེ་གང་ཚ་འགྲོ་ཞིག་ལྷ་མོ་ད་འཁྲབ་བསྡད་མཁན་དེ་ཚོ་རྣམས་ད་བཀའ་སློབ་ད་དེ་ཚོ་ལམ་སྟོན་དེ་ཚོ་ཞུ་ཡ་ད་དེ་ཚོ་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་སོང་ལབ་ཞུ་ཡ་ཡིན། གཞན་ཡང་སློབ་དགེ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་མུ་མཐུད་གསུང་ཡ་ལ་ད་ལན་རྡ་སྟེང་བོད་ཁྱིམ་ལྷ་མོའི་རུ་ཁག་གི་སློབ་ཕྲུག་འཁྲབ་སྟོན་པ་རྣམས་ཕལ་ཆེ་བ་སློབ་སྦྱོང་དྲག་གྲས་ཡིན་པ་དང་སློབ་ཕྲུག་རྣམས་ལྷ་མོའི་འཁྲབ་སྟོན་གནང་བ་དེ་སློབ་སྦྱོང་ལ་འཐུས་ཤོར་མེད་པ་བྱ་རྒྱུའི་དགེ་རྒན་རྣམ་པས་རྒྱུན་དུ་ལམ་སྟོན་གནང་བཞིན་པ་མ་ཟད། མ་འོངས་པར་ཡང་ཁོང་རྣམ་པས་སློབ་ཕྲུག་ཚོར་ལྷ་མོའི་སྒྱུ་རྩལ་ཐོག་རྒྱ་ཆེ་གཏིང་ཟབ་གོ་རྟོགས་སྤེལ་རྒྱུར་རང་ཉིད་ནས་རྒྱུས་མངའ་ཚད་ལྡན་བྱ་རྒྱུའི་འབད་བརྩོན་བྱ་རྒྱུ་ཡིན་པའི་འགྲེལ་བརྗོད་གནང་བྱུང་ལ། ད་ལན་ཞོ་སྟོན་སྐབས་ལྷ་མོའི་རུ་ཁག་གཞན་དང་། དེ་བཞིན་གཟིགས་མོ་བ་རྣམ་པས་རྡ་སྟེང་བོད་ཁྱིམ་གྱིས་གཙོས་པའི་ཅོན་ཏཱ་ར་བོད་ཁྱིམ་དང་། དེ་བཞིན་ཀ་བློན་སྦུག་ལ་སོགས་པ་སློབ་ཕྲུག་དང་ན་གཞོན་ཚོས་འཁྲབ་སྟོན་གནང་བར་ཚང་མས་དགའ་སྤོབས་དང་ཡིད་སྨོན་ཤུགས་ཆེ་ཞིག་གནང་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།